ད་རེས་ཡང་ང་ཚོ་བེད་ལག་རེད་ཤག་ཡ་ད་ཁོང་ཚོ་འབྱོར་སོང་གཞི་ནས་དེ། སྨོན་ལམ། ཡ་ད་ང་ཚོ་བཟང་འགྲོ་ཁ་ལག་ཟ། ཧའི་ཚང་མ་ལོ་བརྙན་ཐུང་གཟིགས་ག་ལ་ཉེ་གསར་པ་རྙིང་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཡ་བརྙན་ཐུང་དེ་དམིགས་བསལ་ཆགས་རེད་ར། ག་རེ་ཡིན་ལབ་ན་ཁྱོད་ཚོ་ཚང་མ་ཧ་གོ་ཡོད་ཀྱི་རེད། ང་ལ་ཨ་ཅག་ཡོད་རེད་ཨ། ཁོ་ཟུར་ལ་ང་ལ་ལྟ་ར་གད་མོ་བགད་དུ། ཨ་ཅག་དང་ཨ་ཅག་གི་ནང་མི་ཚང་མ་ཚུར་སླེབས་ཡོད་རེད་ཨ། ཧྥ་རན་སི་ལ་ང་ཚོ་ཚང་མ་མཉམ་དུ་བསྡད་ཡ་བྱེད་ར་བ་རེད། ང་ཚོ་ལས་སྔ་དྲོ་དེ་རྔམ་དེ་ཤི་ད་ཨ་ཅག་དང་སྤུ་གུ་གསུམ་ཅོ་ཅག་མ་འདི་ཁོང་ཚང་མ་སླེབས་ད་ར་ཡོད་རྔམ་དེ་ཤི། གནམ་ཐང་ལ་ཆུ་ཚོད་1་འགྲོ་ར་ཨ་མ། དེ་ནི་མ་ཆུ་ཚོད་1་འགྲོ་འདུག་ད་ར་ང་ཚོ་ཞོགས་པ་ཁ་སང་ནས་བྲེལ་ལ་རེ་ཤི་ཡ། ཡ་རྒྱུག་རྒྱུག་མ་རྒྱུག་རྒྱུག་ད་ད་ད་བྱེད་ཟིན་གྱི་ཡོད་ན་མེད་ན་བསམ་གྱི་བསམ་གྱི་འགྲོ་དུས། ད་ད་ང་སྣང་བ་ཚོ་ཚང་མ་དམར་མོ་ཆགས་ཏེ་ཆམ་པ་སྡུག་ཅག་དཔེ་རྒྱག་དེ་ཤི། ཨ་ནི་མོ་ག་བ་འགྲོ་གི་ཡིན་རྟག་པར་ན་ན་པར། ང་ཧྥ་རན་སི་ག་དུས་སླེབས་ནས་ཆམ་པ་རྒྱག་བསྡད་འདུག་ག་རེ་ན་ག་ཤི། འོ་དེ་འདྲ་ཡིན། ཨ་ནི་ཁྱེད་ཚང་མ་ལོ་ཡ། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་ཡག་པོ་མཐོང་སོང་ན་ལའིཀ་སྤྲད་དྲན་པ་མ་བརྗེད་རོགས་གནང་། ཨ་ནི་གལ་སྲིད་ཁྱོད་ཚོ་གསར་པ་ཡིན་པ་ཆ་བཞག་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ང་ཚོ་ད་ནང་བརྙན་ཐུང་མང་པོ་སླེབས་རེད་ལ་ཡིན། ཨ་ཅོ་ཤང་ཧྭ་དུ་ཕེའོ་ཅེ་ཡིབ་དེ་ཤི། ཧོ་ས། ཡ་ཤི་ད་ད། ཨོ་དེ་འདྲ་ང་ཚོ་སྟོན་གྱི་སྟོན་གྱི་ཆེ་གོ། འབུམ་གཅིག་ལ་ཤེས་ནོ། ཡ་ད་གནམ་ཐང་ལ་འགྲོ་འདོད་ཡོད་ཟེར་ག་དེ། ཧྥ་རན་སི་ཊི་ཀེ་ཊི་སེམས་པ་སྐྱོ་བ་ཞིག་ཡིན་ཤེས་ནོ། ལ་ས་ར་མགྱོགས་པོ། མ་འདྲ་རེད། ག་ནས་ག་བ་དེ་རེད། ཨ་ལེ། ཨ་ལེ་ཨ་འདི་ཀྱི་མ་ལ་ང་ཚོ་ཁ་ལག་ཟ་དེ་ནས་འགྲོ་ཡ་དགོས། བུ་ཆོ། ག་རེ་ཅི་ལའི་ད་ཤིན་ཚ། བུ་ཆོ། མེག་སི། བུ་ཆོ་ལ་ན་ཧ་ལོར། ད་ང་ཚོ་ག་ནས་འགྲོ་གི་རེད། གནམ་ཐང་ལ། དང་པོ་ཤར་ཏེ་འགྲོ་ཤར་ཏེ་འདི་ཇོ་རྒྱག་ས། ཆམ་པ་རྒྱག་གྲོད་ཁོག་ལྟོགས། ཏའུ་ལ་པ་གི་དེ་རེད་ཤི། Chers voyageurs, bonjour à tous. Pour votre confort, nous rénovons les trottoirs roulants qui permettent d'assurer une correspondance entre le RER et les lignes 1, 7 et 11 du métro. ད་རེས་ཡང་ང་ཚོ་བེད་ལག་རེད་ཤག་རླུང་རྟ་ཆགས། ཁ་ཅེས་ལ་ན་ཡང་མེ་ཊོ་ཁག་ཏུ་འགྲོ་གི་འདུག་ད་ར་འོ་དེ་རེད། ལ་ཀ་ཀྱི་མ་ནི་ད་ཁ་ཆོ་དུ་ད་ཊེག་སི་འགྲོ་ན་འགྲོ་འདུག་ཁ་ད་ཤག་ལང་ཀ་ཟབ་རྒྱུ་རྒྱ་ཡི་ད་ཟབ་རྒྱུ་འོན་ཏེ། ཡང་ཊེན་གཞན་པ་ཅིག་འགྲོ་ཡ་ཞིག་སྟེ། ཧྥ་རན་སི་ལ་ཊེན་མང་ཞིག་ཀ་ལོ་འགྲམ་དང་། ཡ་ད་གནམ་ཐང་འགྲོ་སའི་བཱས་ཅིག་འདུག་བཱས་དེ། VIP class རེད། ཁོ་ཚོ་གནམ་ཐང་དངོས་གནས་ཆེན་པོ་འདུག་ར། ལས་དེ་ལས་གནམ་ཐང་དང་དངོས་གནས་སེམས་པ་སྐྱོ་བོ་བྱུང་། ད་ངས་ཁྱེད་ཚོ་ལ་གནམ་ཐང་ཚང་མ་སྟོན་དགོས་ག་འདྲ་འདུག་རྗེས་མ་ཡང་ཧྥ་རན་སི་སླེབས་ཉེ་ཡོད་ན་དེ་གནམ་ཐང་ལ་བབས་དགོས་ད་ཁྱེད་ཚོ། ཝའོ་ལྟ་ད། དེ་གང་ཚ་བཱས་དང་ཊེག་སི་དང་དེ་འདྲ་ཞེད་སྣང་ལ། སྦེང་ལོར་གནམ་ཐང་ཆེན་པོ་ཟིག་ཡོད་ད་དེ་འདྲ་ད་ལྔ་དྲུག་ཟིན་འདྲ་ཡོད་ཟེར། གཡས་གཡོན་གཉིས་ཆ་རེད་འདུག་ད། ད་རྗེས་མ་ཧྥ་རན་སི་སླེབས་ཉེ་ན་དེ་བ་གནམ་ཐང་དེ་འདྲ་ལ་བབས་པ་རེད་ཆེ། གནམ་ཐང་སླེབས་སོང་ལེ། ད་བཱས་ནང་ཕར་བབས། ལས་ཀ་བྱེད་ཀྱི་ཡང་སུ་བཱས་ནང་སྐྱུག་ཞིག་ཡིན་ཏེ་པོ་ཐུག་གི། 2G་ག་ལ། 2G་ཨ་ཅག་ཚོ་2G་ལ་བབས་དགོས་རེད་ཨ། ཨ་ང་ཚོ་2G་འགྲོ་དེ་2G་འགྲོ། ཨོ་ཁེ། 2G། In search of terminal to Grams. ཡང་འགྲོ་འདུག་གས་2G་ཅིག། ཨེ་རོ་ཕ་ཐན་ཤ་ལིན་ཕ་ཡི་སི། ཨེ་རེ་ཧ་འགྲོ་འགྲོ་ཨ། དེ་བ་སིས་ལ་ང་ཚོ་train station་ནས་ཚུར་ཅིག་སླེབས་པ་ཚོང་ཁང་ཆེན་པོ་ཡོད་འགྲོ་འགྲོ་ཤ་ཨ་འགྲོ་ཤ། 5 hours later. ཡ་ད་ང་ཚོ་ག་འགྲོ་ཡ་རེད། Terminal 2G. གནམ་ཐང་ལ་ན་འགྲིག་མི་འདུག་ཡང་བཱས་ལ་འགྲོ་འདུག་ཨེ་ཅོ། གནམ་ཐང་ཨ་ནི་ཆེན་པོ་ཡིན་ན། Air France. ཡ་ད་2G་ལ་སླེབས་སོང་། 2G་དེ་སླེབས་ཚར་ཅི་མི་འདུག་རོ། ཨ་ནི་སྤྲོད་རིང་པོ་འགྲོ་འདུག་དེ་རེད། འདི་departure རེད། Arriving་ག་ནས་འདུག་ད་ཨ་ནི་ཅི་ཟ་བ་ཅིག་གྲོགས་ཏོག། ཁ་བཏགས་སྟབས་ཅིག་ར་རྒྱ། ཁ་བཏགས་དེ་འདྲ་ཅིག་ཁྱེར་ལེ་ད། ཅང་ཚོ་ལས་ལ་ཡ་ང་ཚོ་སྐར་མ་10་15་སོ་ཞིག་འདུག་ད་ར། ཨ་ནི་ང་ཚོ་དེ་ཀོ་ཧྥེ་འགྲོ་ད། ཨ་ནི་དེ་འདྲ་ཁོ་སོན་ད་མ་ཧྥིན་འགྲོ་ད་དེ་འདྲ་འགྲོ་ས་ཨ་ཏུ་ཡ་ཁ་ཤས་ཤིག་ཉོས་ཤ་ད་ཤོ་ལ། ཁ་བཏགས་ཚང་མ་ཞིག་ནས་སྟབས་ཅིག་རྒྱ་ང་ཚོ། ཡ་ད་ཁོང་ཚོ་ག་ནས་སླེབས་རེད། དེ་ནས་མར་སླེབས་རེད་ལི་དེ། བར་ཐག་སླེབས་ཚར་མི་འདུག་ག་ཞིག་ནི་རེད། འདི་གར་ཅི་རོ། ཨེ་ཁྱམས་ས་ཚང་མ་དེ་དོ། Eiffel Tower དེ་དང་Disneyland དེ་དང་La Défense དེ་དང་Palais de ཨོ་གོ་བ་དེ་ཤེས། ད་དེ་ནས་མར་ཐོན་སླེབས་ཀྱི་རེད་ལབ་སོང་ཁོང་ཚོ། ནི་ཡར་ནང་ལོགས་འཛུལ་ཆོག་མི་འདུག་ནང་ལོགས་འཛུལ་ན་མེ་ཏོག་ལ། ད་ཁོ་ཚོ་ཐོམ་དེ་ཞིག་མར་མ་ཡོང་བྱས། ད་ཡར་ལྟ་དེ་ཤེས། Juste vous l'accompagner jusqu'à l'arbre. སྐད་ཆ་དྲིས་ལ་བཞག་མར་མ་ཐོན་ཞིག་ད། Finally, after 1 hour later. འབྱོར་སོང་ཤི་ནི་དེ། བཀྲ་ཤིས་བདེ་ལེགས། ལགས་སོ། མ་རེད། མེ་ལ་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 དེ་མེ་ལ། མེ་ལ་མེ་ལ་མེ་ལ། ད་ཁོང་ཚོ་འབྱོར་སོང་། ཨ་ནི་ང་ཚོ་ཕར་ལོག་འགྲོ་ཡིན། དང་པོ་ཁ་ལག་ཅིག་ཟ་རོགས་འོ་འདི། ཨ་ནི་ཚང་མ་ལོ་དང་པོ་དེ་འོ་དང་པོ་ངོ་ནས་འབྱོར་སོང་འོ་འདི། ཨ་ནི་དཔེ་སྐྱོ་བྱུང་། ཨ་ནི་ང་ཚོ་སོབ་སོབ་བྱས་ནས་ལོག་འགྲོ་ཡིན་ད། ཨ་ཅིན་གཏོང་ཡིན་དོན་ཆུ་འོ། ཡ་ད་འགྲོ། Favorite, favorite. Princess ཅོ། ཉེས་པ་ཉེས་པ་ཡོད་ར། ཉེས་པ་ཡོད་ར། ཆེན་པོ་ཆེན་པོ་ཡོད་ར། བཀྲ་ཤིས་བདེ་ལེགས། ཅི་ཅི་མིང་ག་རེ། ངའི་མིང་ག་རེ། ད་ལྟ་རང་ལ་སོ་ནི། ནོར་བུ། ཨ་གུཌ། ངའི་མིང་ག་རེ། ནོར་བུ། ཨ། ནོར་བུ། ཡག་པོ་ཞིག་ལ་ད། ནོར་བུ། ནོར་བུ། དེ་ན་ག་ལས་སོ། ཧྥ་རན་སི། ཝའི། བློ་བཟང་ག་ལས། ཧྥ་རན་སི། ཧྥ་རན་སི་སུ་སུ་རེད། ག་ལ་རེད། འཆམ་འཆམ་ཨ་ནི། འཆམ་འཆམ་ཨ་ནི་ཅི་ཤའོ་ན། ཅི་ཤའོ་ན་རེད་པས། ཅི་ཤའོ་སུ་རེད་ཁོ་རེད། ཅི་ཤའོ་དེ་རེད་རེད་རེད། གུཌ། ཡ་ད་ང་ཚོ་ཟ་ཁང་ནས་ཁ་ལག་ཟ་ལེ་ཡི། རྒྱ་མི་ཐུག་པ་ཧྲོ་གོ་མེན། དེ་མོ་གྲོ་ཁ་ལག་ཟ། གྲོ་གོ་ཏོ་ཟ་དེ་འདུག་ནམ་ཅི་གོ་ལོ་འདུག་སྟེ་ཉོམ་ནི། མེ་ལ། མེ་ལ། མེ་ལ་ཅུ་ཅུ་ངན་པ་ག་ཡོད། གྲོ་གོ་ཏོ་ནི་ཤ་ཚ། མི་ལ་ཡ་ཨ་འདྲ་ཅིག་ལས་ར། ད་ལྟ་མི་ལ་ལ་ཡོད་མ་རེད་པ། མི་ལ་ས་ད་ངས་གཉིས་མ་ཐོན་མ་རེད་ད། ཡ་ད་ང་ཚོ་ཐུག་པ་ལས་ཏེ་ཐུག་པ་ཐུག་པ་ལས་སོ། འདི་ཚང་མ་མི་མི་ཟ་ཡ་ད་ལ། མི་མི་ཟ་མི་མི་ཟ་མི་མི་ཟ།